ཡ་བཀྲ་ཤིས་བདེ་ལེགས། ད་དེ་འཆི་མེད་ལྷ་མོ་དེ། འཆི་མེད་ལགས། བཀྲ་ཤིས་བདེ་ལེགས། གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་དེ་འཆི་མེད་ལགས་ཀ་ཅིག་གི་དེ་མཉམ་དུ་འགྲེལ་བཤད་རྒྱག་ཡ་ཡིན་ད་རོ། དེ་ཕ་གི་ལ་འཆི་མེད་ལྷ་མོ་ལ་ནི་ཡང་འདི་ཅིག་བཞག་ཤག་ཁ་ས། བེ་ནར་ཅིག་བཞག་ཤག་ར། བེ་ནར་དེ་ལ་ང་འགྲེལ་བཤད་རྒྱག་ད་དེ་ཤོད་ད་འཆི་མེད་ཀྱི་བེ་ནར་དེ་གི་རྒྱབ་ལོགས་ལ་ཀུ་ཅི་ཀུ་ཅི། མིའུ་ཟིག་སྐད་མེད་སྐྱོ་ཅིག་གི་རྒྱབ་ལ་འགྲོ་ཡ་ཡིན་ད་རོ། འཆི་མེད་ལྷ་མོ་ལགས། དེ་ལ་ད་རེས་ཁྱེད་རང་གི་པར་བྱས་ཆུས་འཆི་མེད་ལྷ་མོ་ལབ་ཡ་ཅིག་འདུག་བ། For City Council རོ། ད་འདི་འགྲེལ་བཤད་རྒྱག་ད་འཆི་མེད་ལྷ་མོ་ལགས་ག་རེ་རེད་ད་དེ་རིང་། ཡིན་ནི་ཡིན། སྤྱི་ཟླ་10པ་ཚེས་22པ་དེ་ལ་ཡང་ང་རང་ཚོ་གི་ས་གནས་ཊོ་རོན་ཊོ་གི་སི་ཊི་ཀའུན་སིལ་གི་འོས་བསྡུ་རེད་ལ། ཨོ། དེའི་སྐབས་སུ་ང་རང་སོ་སོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ། སྤྱི་ཟླ་7པའི་ཚེས་6ལ་ཡང་ཨ་ནི་ང་རང་མིང་ཐོ་རྒྱག་བྱས་ཨ་ནི་འོས་མི་ཅིག་ལ་ཡིན་པ་ཆ་ནས་ད་ཡར་ལངས་པ་ཡིན། ཨོ་ཁེ། སོང་ཙང་ད་སྤྱི་ཟླ་10པ་ལ་ཡང་རྒྱབ་སྐྱོར་གནང་གནང་ལ་ནི་རེ་སྐུལ་ཞུ་ཡ་ཡིན། རོ་རོ། པར་ཀ་ཌེལ་ས་གནས་པར་ཀ་ཌེལ་ཧའིཌ་པར་ཀ་ལ་བཞུགས་མཁན་ང་ལྔ་གི་འོས་ཤོག་བླུགས་ཡ་ཡོད་རེད། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་གཟིགས་མཁན་དེ་ཚོ་པར་ཀ་ཌེལ་ཧའིཌ་པར་ཀ་ནས་མེད་པ་ཡིན་ན་རྒྱབ་སྐྱོར་གནང་མཁན་གནང་གི་ཡོད་པ་ཡིན་ན་ནི་དཔལ་འབྱོར་བརྒྱུད་ནས་རྒྱབ་སྐྱོར་གནང་ཐུབ་ཀྱི་རེད། རོ་རོ། དཔལ་འབྱོར་དེ་ད་ལྟ་དེ་ལས་གཞི་ཡིན་ན་རོ་ལིསི་ཡོད་རེད། རོ་རོ། འདི་ང་ཚོ་ད་ལྟ་རྗེས་འགྲོ་གིན་ད་རོ། ད་ངས་དེ་དྲི་བ་བཏང་གི། ཨ་ནི་གལ་སྲིད་སི་ཊི་ཛེན་ཡིན་པ་དང་ཡང་ཁ་ཤས་པར་མ་ནེན་ཊི་རེ་སི་ཌེན་ཊི་དེ་ལ་སི་ཊི་ཛེན་ཆ་མེད་སྐྱོ་བྱས་རོ། འོ་འདི་ཚོ་འོས་ཤོག་བླུགས་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། པར་ཀ་ཌེལ་ཧའིཌ་པར་ཀ་ལ་པར་མ་ནེན་ཊི་འདྲ་བོ་ཅིག་རེ་སི་ཌེན་ཊི་ཡིན་ན། པར་མ་ནེན་ཊི་རེ་སི་ཌེན་ཊི་ཡིན་པ་ཡིན་ན་ད་འོས་ཤོག་བླུགས་ཐུབ་མི་འདུག་ཨ་ལེ། ཡིན་གཅིག་མིན་གཅིག་ཁེ་ན་ཌ་གི་མི་སེར་དང་ཨ་ནི་ས་གནས་པར་ཀ་ཌེལ་ཧའིཌ་པར་ཀ་ལ་ཡ་ཁ་བྱང་ཡོད་མཁན་ཅིག་མ་གཏོགས་འོས་ཤོག་བླུགས་ཐུབ་མི་འདུག་ཨོ་ཁེ། ཨ་ནི་འཆི་མེད་ལྷ་མོ་ལགས་འདི་འགྲེལ་བཤད་རྒྱག་དང་། ད་རིང་འདི་ལ་ཁྱེད་རང་ལ་ད་རྒྱབ་སྐྱོར་མི་ག་ཚོད་དགོས་རེད། དེ་དཔལ་འབྱོར་གྱི་ཐོག་ནས་ལ་ཡིན་ད། དཔལ་འབྱོར་གྱི་ཐོག་ནས་ད་དངོས་གནས་བྱས་ན་ང་ཚོ་འབུམ་འདྲ་བོ་འབུམ་1ལྷག་དགོས་འདུག་བ། ཨོ་ཧོ། ཡིན་པ་ཡིན་ནའི། Canada dollar། ཨོ། Canadian dollars། ཨོ་ཁེ། ཡིན་པ་ཡིན་ནའི་ད་ང་རང་ཚོའི་གི་སྤྱི་ཚོགས་གང་ག་གི་ནམ་རྒྱུན་དུ་ང་ལ་རྒྱ་མཚོ་ཆེན་པོ་ནང་ལ་ཡ་ཐིགས་པ་མང་པོ་བབས་པ་ཡིན་ན་རྒྱ་མཚོ་གང་གི་རེད་ལབ་ཡ་སྐད་ཆ་དེ་འདྲ་ཡོད་རེད་བ། འདི་སྐད་ཆ་དེ་དངོས་གནས་རེད་ལ་དེ་རིང་དངོས་གནས་ཆགས་ཀྱི་འདུག་ག་ཅི་ལབ་ན་མི་གང་གང་གི་སྒོར་མོ་200ཅིག་ཞལ་འདེབས་བརྒྱབ་ཡིན་ན་མི་500ཅིག་གིས། མི་500གིས་སྒོར་མོ་200། སྒོར་མོ་200ཞལ་འདེབས་བརྒྱབ་ཡིན་ན་རེད་བ། ཨ་ནི་སྒོར་མོ་150གཞུང་གི་རང་འཇགས་ཡར་ལོག་རེད། ཨ་ལེ་ལེ། དེ་པོ་རི་ཝིན་ཤལ་དང་ཕེ་ཌ་རལ་ད་ས་གནས་གྲོས་ཚོགས་དང་དེ་ཚོས་ཀྱི་ཞལ་འདེབས་རྒྱག་དུས་ག་ནས་ཡང་ཁོ་རང་ཚོ་དངོས་གནས་བྱས་ན་ཊེག་སི་ཁྲལ་བརྒྱུད་ནས་རི་ཕན་ཌི་ཅིག་རག་གི་འདུག་བ། ཨོ་ཧོ། ཡིན་ན་ཡང་ང་རང་ཚོའི་གི་ད་ས་གནས་སི་ཊི་གི་སི་ཊི་ཀའུན་སིལ་ཡིན་ཙང་ཁོ་རང་ཚོའི་གི་ཊེག་སི་དང་ཁྲལ་བརྒྱུད་ནས་མེད་པ་བྱས་ས་ཆ་ཅེག་ཅིག་རང་འཇགས་ལ་བཏང་གི་འདུག་བ། ཨ་ལེ། ཁ་ཐུག་ཁོ་རང་ཅེག་ཚུར་བཏང་གི་ཡོད་རེད། སོ་སོའི་གི་ཨེ་ཌེ་རེ་སི་དང་ད་ལྟ་ཞལ་འདེབས་ཕུལ་དུས་ནང་ནས་ཞལ་འདེབས་ཨ་ལེ། ཕུལ་དུས་ནང་ལ་ཡང་ཁ་བྱང་ཡིན་གཅིག་མིན་གཅིག་སྤྲད་རོགས་བྱས་ནས་ང་རང་ཚོའི་ཁ་བྱང་དེ་ཐོ་རྒྱག་ཐུབ། ཁྱེད་རང་ཚོ་ལ་ཅེག་150ཅེག་ལམ་སང་སླེབས་ཀྱི་རེད། ཨ་ལེ། ད་འདི་ང་འདི་ཡིན་ཁྱི་དཔེར་ན་འདྲ་བོ་ཅིག་ཡིན་ན་རོ་སྒོར་མོ་25འདྲ་བོ་ཅིག་ཞལ་འདེབས་རྒྱག་པ་ར་ཅིག་ཡིན་ན་འདི་ལ་ཊེག་སི་ཚུད་ཡོད་རེད་པས། ཡོད་མ་རེད་པ། གི་དཔེར་ན་སྒོར་མོ་50འདྲ་བོ་ཅིག་རྒྱག་པ་ར་ཅིག་ཡིན་ན་ཞལ་འདེབས་ཨ་ནི་ཁོ་རང་ཚོ་ལ་ཚུར་ལོག་ཡ་ག་དུས་ལོག་གི་རེད། ཚུར་ལོག་ཡ་དེ་ ག་ཚོད་ལོག་གི་རེད། སྒོར་མོ་36། སྒོར་མོ་36ལབ་ན་སྒོར་མོ་14། སྒོར་མོ་14། སྒོར་མོ་50སྤྲད་པ་ར་ཅིག་ཡིན་ན་སྒོར་མོ་36ཚུར་ལོག་ན་སྒོར་མོ་14སྤྲད་པ། ཡིན་ནའི་ཁྱེད་རང་ལ་སྒོར་མོ་50གི་ད་གོ་སྐབས་རག་གི་ཡོད་རེད་པ། ཡིན་ནའི་གཞུང་རང་གི་ཚུར་ང་ཚོ་ས་གནས་གཞུང་གི་ལབ་དགོས་རེད་པ། ས་གནས་གཞུང་གི་ཚུར་སྒོར་མོ་50སྤྲད་པ་ར་ཅིག་ཡིན་ན་36ཚུར་ལོག་གི་ཡོད་རེད་པ། སྒོར་མོ་100གནང་བ་ར་ཅིག་ཡིན་ན། སྒོར་མོ་775། ཨ་ལེ་སྒོར་མོ། རོ་རོ་རོ། ད་ང་རང་གི་ད་ལྟ་ཁའུན་སིལ་ལ་ལངས་ཡས་ཀྱི་ད་འཆར་གཞི་བཏིང་རྒྱུ་དང་ལས་འགུལ་སྤེལ་ཡས་ལ་སྒོར་མོ་100འགྲོ་སོང་བཏང་ཡས་ཀྱི་གོ་སྐབས་རག་གི་རེད། སྒོར་མོ་100དེ་གིས་ང་ཚོ་ད་ང་ཚོ་གི་ཤོག་བུ་བཀྲམ་ཡས་ཡིན་ནའི་རེད། ག་རེ་ རེད་རེད། ད་འདི་གལ་སྲིད་ཁྱེད་རང་དེ་པར་ཀ་ཌེལ་དང་ཧའིཌ་པར་ཀ་ལ་ལངས་ནས་ད་སི་ཊི་ཀའུན་སིལ་གལ་སྲིད་འཁེལ་བ་ར་ཅིག་ཡིན་ན་རོ། ཨ་ནི་ཅིག་ད་ལས་ཀ་ག་རེ་འདྲ་བོ་ཅིག་བྱེད་ཐུབ་ཀྱི་རེད། ད་ག་འདྲ་ག་འདྲ་འདྲ་བོ་ཅིག་བྱེད་ཐུབ་ཀྱི་རེད། དམིགས་བསལ་གྱི་ཡང་བོད་དོན་གྱི་ཐོག་ལ་ག་འདྲ་འདྲ་བོ་ཅིག་ཡ། དང་པོ་དེ་ལ་ངས་འདི་ཞུ་ཆོག་ཅིག་བོད་པ་ཅིག་ལངས་ཀྱི་ཡོད་པ་ཙམ་གྱིས་ང་རང་ཚོ་བོད་དོན་ལ་རྒྱབ་སྐྱོར་འགྲོ་ཡ་དེ་དག་ཡིན་དང་ཡིན་དང་ཡིན་ཡོད་རོ། དེ་དང་མཉམ་དུ་ང་ཚོ་ས་གནས་ད་སྤྱི་བཏང་ནས་ང་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་རོ། རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་མང་པོ་ཅིག་འགྲོ་མྱོང་ཡིན་པ་ཡིན་ནའི་བོད་པ་ཅིག་ཡིན་ལབ་དུས་སྒང་ལ་ཡ་ཡིན་གཅིག་མིན་གཅིག་རྒྱལ་སྤྱིའི་ལུང་པ་གི་གཞུང་དེ་ཚོ་ལ་ཡ་ཡིན་གཅིག་མིན་གཅིག་སློང་བསྡད་དགོས། ག་དུས་ནས་རྒྱབ་སྐྱོར་གནང་དང་ལབ་ནས་ཕར་རེ་སྐུལ་ཞུ་བསྡད་དགོས་འདུག་རེ་བ་རྒྱག་བསྡད་དགོས་འདུག་ཡིན་ན་ཡང་ང་ཚོ་ང་རང་ཚོ་མི་རིགས་དེ་ཚོ་གཞུང་ནང་ལ་འཛུལ་ཐུབ་པ་ཡིན་ན། སློང་དགོས་པ་མ་རེད། རོ། ཤར་ཕྱོགས་ལ་མི་ཐག་ཆོད་ཡོད། ཐག་གཅོད་བྱས་ཡོད། ཐག་ཆོད་ཡོད། ཐག་གཅོད་བྱས་ཡོད་རེད། ཨ་ནི་དཔལ་འབྱོར་གྱི་རོགས་རམ་བྱེད་དགོས་ཡོད་ནའི་གི་ག་བ་ནས་བཏང་ས་དོ་འགྲོ་ས་དོ་ལ་ནི་ད་ཐབས་ཤེས་བྱས་ཡོད་རེད། མི་ལ་རེ་བསྡད་དགོས་མི་འདུག་ཨ། འདི་ངེད་ཀྱི་ད་གཙོ་བོ་དོན་དག་འདི་ཡིན་ལབ་ཡ་དེ་ང་རང་ཚོ་གི་ཁེ་ན་ཌ་གཞུང་ནང་ལ་ཡ་ལངས་པ་ཡིན་ན་ཨ་ནི་འགུལ་སྐྱོད་བཏང་མཁན་དང་ཤུགས་རྐྱེན་ཡག་པོ་ཡོད། ཤུགས་རྐྱེན་ཐེབས་ཡ་གི་ད་ས་ཆ་གཅིག་ལ་སླེབས་སོང་ལ་ནི་ཚོར་བ་སླེབས་ས་རེད། འདི་དང་མཉམ་དུ་ཨ་ནི་ང་རང་ཚོ་ས་གནས་པར་ཀ་ཌེལ་ལི་ཊལ་ཊི་བེཊ་ལབ་ཀྱི་ཡོད་རེད། ང་ཚོ་བོད་པ་གང་ག་ཧ་གོ་གི་རེད། ཊོ་རོན་ཊོ་ལ་བོད་པ་ག་ཚད་མང་པོ་ ད་སྒོར་གཞས་འཁྲབ་ཀྱི་མ་ཧ་གོ་བ། ཡིན་ནའི་ཡང་གཞུང་བརྒྱུད་ནས་ང་ཚོ་ལ་ལི་ཊལ་ཊི་བེཊ་རེད་ལབ་ནས་ང་ཚོ་ངོས་འཛིན་བྱས་ཡོད་མ་རེད་ལ། ཨོ་ཧོ། གུ་གལ་མེབ་སི་ལ་བལྟས་པ་ཡིན་ནའི་ཡོད་རེད། ཡིན་ནའི་ཡང་ང་ཚོ་ས་གནས་ཁའུན་སི་ལར་ཟིག་གིས་བོད་པ་ག་ཚོད་ག་མོ་ག་ཚོད་རྒྱབ་སྐྱོར་ཡོད་ལབ་ཡིན་ནའི་རེད་བ། དངོས་གནས་ཚུལ་ལ་ཡང་ང་རང་ཚོ་གཞུང་བརྒྱུད་ནས་ང་ཚོ་ངོས་འཛིན་བྱེད་རྒྱུ་རེད། ཨོ་ཁེ། དེ་གང་ག་ལས་སླ་བོ་རེད་བསམ་གྱི་འདུག་ངེད་ཀྱིས། རོ། ས་གནས་ཁའུན་སིལ་ཆགས་པ་ཡིན་ན་དེ་ཚོ་གང་ག་བྱེད་ཐུབ་ཡས་ཀྱི་ནུས་པ་ཡོད། འདི་དང་མཉམ་དུ་ཨ་ནི་ང་རང་ཚོ་ས་གནས་བོད་པ་གི་གཅིག་པུ་མ་རེད། མི་སྐྱོ་བོ་གང་ག་གི་དཀའ་ངལ་ག་ཚོད་མང་པོ་ཡོད། དེ་ཚོ་གང་ག་སེལ་ཐབས་བྱེད་ཡས་ཀྱི་ནུས་པ་ཅིག་ཡོད་རེད་བསམ་གྱི་འདུག་རོ་རོ་རོ། ལགས་སོ། འཆི་མེད་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་རྒྱལ་ཁ་ཐོབ་པའི་གི་ཨ་ནི་སྨོན་ལམ་དང་རེ་བ་ཡོད། རོ། ཨ་ནི་བོད་ས་ཁུལ་ག་བ་ལ་ཡོད་ར་བྱས་ན་ད་བོད་པ་ཚང་མས་ཀྱི་འདི་ལ་རྒྱབ་སྐྱོར་ཡོད་རེད་བྱས། འདི་ངེད་ཀྱི་སྤོབས་པ་མཐོན་པོ་སྒང་ནས་ཞུས་ཐུབ་ཟེར། ཐུགས་རྗེ་ཆེ། ང་དེ་འགྲེལ་བཤད་རྒྱག་གི། ད་དེ་ལ་ཆུས་འཆི་མེད་ལྷ་མོ་རེད་འདུག་བ་དེ། ད་འདི་ག་འདྲས་འགྲོ་གི་ཡོད་རེད་ལབ་ན་རོ། སྤྱི་བཏང་གི་ངས་འདི་ཞལ་འདེབས་རྒྱག་ཡས་ཀྱི་སྐོར་ཞིག་ཡིན། གལ་སྲིད་དེ་པཱག་ཌེལ་དང་། པཱག་ཌེལ་དང་ཧའི་པཱག་ལབ་ནས་བྲིས་འདུག་བ། པཱག་ཌེལ་ཧའི་པཱག་གལ་སྲིད་འདི་གཡས་གཡོན་ལ་བཞུགས་མཁན་ཡིན་པ་ར་ཅིག་ཡིན་ན། པཱག་ཌེལ་དང་ཧའི་པཱག་ལ་བཞུགས་མཁན་ཡིན་པ་ར་ཅིག་ཡིན་ན་རོ། ཨ་ནི་འཆི་མེད་ལྷ་མོ་ལགས་ལ་ད་རྒྱབ་སྐྱོར་བྱས་ནས། གལ་སྲིད་ཡང་དེ་ལུང་པའི་གི་མི་སེར་ཡིན་པ་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་འཆི་མེད་ལྷ་མོ་ལགས་ལ་ཁ་ཐུག་ཁོ་རང་རྒྱབ་སྐྱོར་བྱེད་ཡ་ཡོད་རེད་རོ། ཨ་ནི་རྒྱབ་སྐྱོར་བྱས་ནས་འོས་ཤོག་བླུག་ཡ་ཡོད་རེད། སྤྱི་བཏང་གི་འོས་ཤོག་བྱེད་པ་ར་ཅིག་ཡིན་ན། བོད་པའི་གི་འོས་ཤོག་དེ་བྱེད་པ་ར་ཅིག་ཡིན་ན། བོད་པའི་འོས་ཤོག་དེ་བརྒྱ་ཆ་དང་མ་བཟུང་ན། དུམ་བུ་གསུམ་སྒོ་ནས་དུམ་བུ་གཅིག་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་དུམ་བུ་གཉིས་དེ་ཕྱི་ལོགས་མི་རྩ་ནས་རེ་བ་རྒྱག་དགོས་རེད། དེ་ཡིན་དུས་ཙམ་པ་ལ་བོད་པའི་འོས་ཤོག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་རོ། འདི་གཅིག་རེད། ཨ་ནི་ཁྱེད་རང་ཚོ་པཱག་ཌེལ་དང་ཧའི་པཱག་ལ་ཡིན་པ་ར་ཅིག་ཡིན་ན་ཞལ་འདེབས། ག་ལབ་དགོས་རེད། འོས་ཤོག་བླུག་པ་མ་ཚད། ཡང་ཞལ་འདེབས་རྒྱག་པ་ར་ཅིག་ཡིན་ན་ཞལ་འདེབས་རྒྱག་ས་ཡོད་རེད། འདི་ནང་བཞིན་གྱི་ཕྱི་ལོགས་ནས་པཱག་ཌེལ་དང་ཧའི་པཱག་ལ་མ་བཞུགས་མཁན་ཡང་དེ་འདྲ་ཡིན་པ་ར་ཅིག་ཡིན་ན། སོ་སོ་ཊོ་རོན་ཊོ་ལ་ངོ་ཤེས་པ་དང་དེ་འདྲ་ཡོད་པ་ར་ཅིག་ཡིན་ན། འདིའི་བརྒྱུད་ནས་ཞལ་འདེབས་ཞུས་པ་ར་ཅིག་ཡིན་ན། ཞལ་འདེབས་སྒོར་མོ་200། ད་ངས་ཞལ་འདེབས་ཁ་ཅིག་དེ་འགྲེལ་བཤད་ཅིག་རྒྱག་ཆོག་རེད། ང་ཁ་ཅིག་ལང་ཀ་ཅིག་དང་། ཞལ་འདེབས་ཁ་ཅིག་དེ་འགྲེལ་བཤད་རྒྱག་ཆོག་པ་བྱེད་རོགས། སྒོར་མོ་25ནས་ཉུང་ང་སྤྲད་པ་ར་ཅིག་ཡིན་ན་ཚུར་ག་དགོས་ཅིག་ལོག་གོ་མ་རེད། སྒོར་མོ་25ལས་མང་ང་སྤྲད་པ། སྒོར་མོ་25ལས་མང་ང་སྤྲད་པ་ར་ཅིག་ཡིན་ན། སྒོར་མོ་25སྤྲད་ན། ཨ་ནི་དེ་མངའ་སྡེ་གཞུང་གི་སྒོར་མོ་18ཚུར་ལོག་གོ་རེད། སྒོར་མོ་50གནང་བ་ར་ཅིག་ཡིན་ན་37དང་ཨ་ན་8ཚུར་ལོག་གོ་རེད། སྒོར་མོ་100གནང་བ་ར་ཅིག་ཡིན་ན་75ཚུར་ལོག་གོ་རེད། སྒོར་མོ་200གནང་བ་ར་ཅིག་ཡིན་ན། སྒོར་མོ་200ཞལ་འདེབས་གནང་བ་ར་ཅིག་ཡིན་ན་སྒོར་མོ་150ཚུར་ལོག་གོ་རེད་རོ། འདི་ནང་བཞིན་སྒོར་མོ་300གནང་བ་ར་ཅིག་ཡིན་ན་225། 400གནང་བ་ར་ཅིག་ཡིན་275། 500གནང་བ་ར་ཅིག་ཡིན་ན་325། དེ་འདྲ་བྱས་ན་ཨ་ནི་སྒོར་མོ་1000། 1000གནང་བ་ར་ཅིག་ཡིན་ན། ཨ་ནི་སྒོར་མོ་575ཚུར་ལོག་གོ་རེད། འདི་ལབ་དུས་ཙམ་པ་ལ། ཡིན་ནའི་འཆི་མེད་ལྷ་མོ་རྩིས་གཞི་དེ་ལ་སྒོར་མོ་500། སྒོར་མོ་1000གི་ཨ་ནི་བེད་སྤྱོད་བཏང་ཡས་ཀྱི་མོ་རང་ལ་གོ་སྐབས་རག་གོ་རེད་རོ། ཡིན་ནའི་ཚུར་ལོག་ཡས་ལ་སྒོར་མོ་575ལབ་དུས་ཙམ་པ་ལ་སྒོར་མོ་425མ་གཏོགས་ཨ་ནི་འགྲོ་གོ་མ་རེད། འདི་གི་ལྷག་མ་ཚང་མ་ཚུར་ལོག་ཡོང་གོ་རེད། འདི་ཡིན་དུས་ཙམ་པ་ལ་བོད་པ་གང་མང་མང་རྒྱབ་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། ད་ད་རིང་གི་སི་ཊི་ཀའུན་སིལ་འདི་དངོས་གནས་ཁོ་རང་འཆི་མེད་ལྷ་མོ་ཐོབ་ཡས་ཀྱི་ང་ཚོ་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད། ད་འདི་རེ་བ་རྒྱག་ཡས་དེ་ང་ཚོ་བོད་པ་ཡིན་པའི་ཆ་ནས་ཡང་ཅིག་འགན་ཡོད་ཆ་ནས་ཆབ་སྲིད་ཀྱི་སྟེང་ལ་ཨ་ནི་ང་ཚོ་བང་ནས་སྐད་རྒྱབ་བསྡད་པ་མ་ཚད་ཡང་སྒང་ལ་ཡི་འགྲོ་མཁན་ཁ་ཤས་ཅིག་དཔོན་པོ་དགོས་འདུག་ར། དེ་ཡིན་དུས་ཙམ་པ་ལ་དེ་འདྲས་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་འཛམ་བུ་གླིང་ས་ཆ་གཞན་པ་ནས་གལ་སྲིད་རྒྱབ་སྐྱོར་བྱེད་མཁན་ཡོད་པ་ར་ཅིག་ཡིན་ན། བསྟན་འཛིན་ཡེ་ཤེས་ཀྱི་མིང་སྒང་ལ་བྱེད་ན་ཡང་འགྲིག་གི་འདུག་ར། ངེད་ཀྱི་དེ་ནས་ཚོ་ཁ་ཐུག་ཁོ་རང་ཡིན་ནའི་ཁ་ཆེན་ལ་ན་ཕྱི་ལོགས་མི་རྩ་ནས་དངུལ་བྱེད་ཡ་མི་འདུག་ནང་ལ་དེ་ཁ་བྱང་ཡོད་མཁན་ཅིག་དགོས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ཊོ་རོན་ཊོ་དང་དེ་བ་ལ་ངོ་ཤེས་པ་དང་དེ་འདྲ་ཡོད་པ་ར་ཅིག་ཡིན་ན། བརྒྱ་ཆ་100ནས་100ཨ་ནི་དེ་ལ་རྒྱབ་སྐྱོར་བྱེད་རོགས་གྱིས། རོ། ཁྱེད་རང་ཚོ་ངོ་ཤེས་པ་དེ་འདྲ་ཡོད་ན་དེའི་བརྒྱུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། རྒྱབ་སྐྱོར་བྱེད་ཡ་ལ་རྣམ་པ་མང་པོ་སྟོན་ཡ་ཡོད་རོ། དེ་ཡིན་དུས་ཙམ་པ་ལ་དེ་འདྲ་རེད། ཨ་ནི་དེ་ཡང་སྐྱོར་ཅིག་སྟོན་གོ། འོ་དེ་འདྲ་རེད། ཨ་ནི་ད་ལྟ་བོད་པ་གི་དངོས་གནས་ཁོ་རང་དེ་ལ་ཞལ་འདེབས་རྒྱག་མཁན་དང་དེ་འདྲས་རྒྱབ་སྐྱོར་བྱེད་མཁན་དེ་ཚོ་དངོས་གནས་ཁོ་རང་ཧང་སང་ཡ་མང་པོ་རྒྱབ་བྱེད་ཀྱི་འདུག་འཆི་མེད་ལྷ་མོ་ལགས་པཱ་ལགས་དེ་བསྡད་ཤག་ཁོ་རང་ཚོ་རོགས་པ་བྱེད་མཁན། རོགས་པ་བྱེད་མཁན་བྱས། རོ། ཨ་ནི་འདི་ནང་ལ་མི་མང་པོ་ཞེ་པོ་ཅིག་གིས་ད་འདི་ནང་ལོགས་ལ་ང་ཚོ་ལས་བྱེད་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འཆི་མེད། སྐད་བཏང་གི། རྒྱབ་ལ། ད་དེ་འདྲ་རེད། སྒོར་གཞས་འདི་རེད། སྒོར་གཞས་འཁྲབ་མཁན་སྒོར་གཞས་འཁྲབ། ཉི་མ་སྤྲོ་མཁན་ཉི་མ་སྤྲོ། སྤང་ག་ལ་བསྡད་མཁན་སྤང་ག་ལ་བསྡད་ནས་སྐྱིད་པོ་ཞེ་པོ་བཏང་བསྡད་ཤག་ད། ཊོ་རོན་ཊོ་ལྷག་དཀར་ལབ་ན་དེ་འདྲ་ཡོད་རེད་ད། རེད་མ་རེད། ཁ་ཆེ། ཨ་པ། ཁ་ཆེ། ཌན་སེལ། ཡ། ཨོ་ཁེ། རྩེད་མོ་རྩེ་ཨ་ཁྱེད་རང་གཉིས། ཨོ་ཁེ། ཨོ་ཡ། ཚེ་རིང་བྷ་ཤི།